ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བྱས་ཙང་ང་རང་གི་མིང་དེ་བསྟན་འཛིན་ཇོ་ཡ་དང་། ད་ལྟ་ང་རང་གི་གནས་ས་དེ་ད་ལྟ་སྦེང་ལོར་ལ་ཆགས་བསྡད་ཡོད། ཨ་ནི་འདུག་སེ་དགའ་སེང་ཟླ་བ་ལགས་ནི་ཚེ་རིང་ཟླ་བ་ལགས་ཀྱིས་ད་ལྟ་ཅིག་ཡུ་ཊུབ་ནང་ལོགས་ལ་ར། ཨ་ནི་ད་ལྟ་གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས། ཨ་ནི་ད་ལྟ་བར་དུ་ང་རང་གི་དེབ་ཀློག་རྒྱུ། གོང་ས་མཆོག་ལྗགས་རྩོམ་གནང་བའི་ཕྱག་དེབ་ཀློག་རྒྱུ་དེ་ལ་དུ་ཤེར་བྱས་ལ་སོ། བྱས་ཙང་ང་རང་ཡིན་པ་ཡིན་ན་དུས་རྒྱུན་ནས་ད་སོ་སོ་ཅིག་ལས་ཀ་བྱེད་ཀྱི་དུས་ཚོད་དེ་ལ་སོ་སོ་གི་ཟླ་བ་རེ་རེ་གི་གླ་ཆ་ཡོད་རེད་བ། དེ་ནས་ང་རང་གི་གོང་ས་མཆོག་གི་ཕྱག་དེབ་རེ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 ་འདུག་སེ་ཉོ་ཡས་ཀྱི་རྟག་པར་ཐབས་ཤེས་འདུག་སེ་བྱས་དང་། ད་ག་ནང་བཞིན་པའི་ད་ལྟ་གོང་ས་མཆོག་གི་ལྗགས་རྩོམ་གནང་བའི་དབྱིན་ཇི་ཐོག་ནས་ཕྱག་དེབ་ཚོ་ང་ག་ལོ་དུས་རྒྱུན་འདུག་སེ་ཀློག་མཁན་ཅིག་ཡིན་རེད་བ། བྱས་ཙང་དེ་རིང་ང་རང་གིས་ད་ལྟ་ཅིག་དཔེ་དེབ་སྒང་ལ་བཤད་དུས། དམིགས་བསལ་གྱི་ངས་འདི་གང་བཤད་དགོས་བསམ་སོང་བ། ད་ལྟ་ག་ལབ་དགོས་རེད། དུས་རྒྱུན་ང་རང་ཚོ་གི་ད་ལྟ་ཅིག་ནང་ཆོས་འདུག་སེ་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད་བ། དཔེ་བཞག་ན་Buddhism as a science, as a religion and as a philosophy. འདི་སྒང་ལ་གཞི་བཞག་ནས་ངས་འདུག་བཤད་དགོས་བསམ་སོང་། དེབ་གཅིག་ཉིད་ཀྱི་ད་ལྟ་རྒྱུ་མཚན་ག་ཅིག་བདམས་ཡིན་ལབ་པ་ཡིན་ན། ད་ང་རང་ཚོ་བོད་པ་རེད། ཆབ་སྲིད་ཐོག་ནས་ང་རང་ཚོ་སྐྱབས་བཅོལ་བ་རེད། དེ་མཉམ་དུ་ང་རང་ཚོ་ཚང་མའི་གི་སེམས་པ་ནང་ད་གོང་ས་མཆོག་ལ་བརྩེ་བ་དང་གུས་ཞབས་དང་། ག་ལབ་དགོས་རེད། ད་ཅིག་ང་རང་ཚོ་ལ་ད་ལྟ་ཅིག་emotional attachment དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད་བ། གལ་སྲིད་འདི་དེབ་དེ་ཀློག་པ་ཡིན་ན། འདི་ལས་མང་ང་ནུས་ཞེས་ག་ལབ་དགོས་རེད། ད་འདི་རེད་བསམ་གྱི་འདུག་རེད་བ། དམིགས་བསལ་གྱི་ད་ལྟ་གོང་ས་མཆོག་གི་སྐུ་ལས་སྐྱོན་སྟངས་དང་རེད་བ། བཙན་བྱོལ་ནང་ཐོག་མར་འབྱོར་སྟངས་དང་། ནི་ང་རང་ཚོ་ད་ལྟ་ཅིག་བོད་པའི་གཞིས་ཆགས་ཡིན་ན་རེད། ང་རང་ཚོ་བཙན་བྱོལ་བོད་གཞུང་དེ་ཚོ་ད་ཅིག་ཡོད་ར། ཅིག་ཐོག་མ་དེ་འདྲའི་ད་ཅིག་སྐུ་ལས་སྐྱོན་རྒྱུ་ཚང་མ་དེ་དེབ་ནང་དཔེ་མ་སྲིད་གསལ་པོ་ཡོད་རེད། འོ་དེ་འདྲ་བྱས་ནས་ངེད་ཀྱིས་དེ་རིང་གི་ང་རང་ལ་ཅིག་ད་ལྟ་ཅིག་ད་ལྟ་བར་དུ་གོང་ས་མཆོག་ལྗགས་རྩོམ་གནང་བའི་ཕྱག་དེབ་དེ་འདུག་མ་བཤད་ཆོག་པ་ཞིག་ཨ་ནི་དེ་གི་ཉིན་གོང་ལ་ཞུ་བ་འདུག་བྱས་ཙང་ང་རང་གི་དེ་དེབ་དང་པོ་དེ་ག་རེ་ལབ་ན་Freedom in Exile དེ་ཡིན་རོ། དེ་ཡིན་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ལགས་ཀྱི་ད་ལྟ་ཅིག་ཡོད་རོ། ད་ལྟ་ཅིག་second autobiography དེ་འདུག་སེ་ཆགས་ཡོང་གི་འདུག་དང་པོ་དེ་ག་རེ་ཞིག་ལབ་ན་ད་ལྟ་My Land and My People ལབ་ཅིག་ཡོད། ད་དེ་སྒང་ལ་ངས་བཤད་དགོས་བསམ་སྟེ་ཡིན་ན། ད་དེ་ང་རང་ཚོ་ད་ལྟ་ཅིག་ཉི་མ་སློབ་གྲྭ་ཁག་ལ་ཡིན་ན་རེད། ད་ལྟ་ཅིག་བོད་པའི་སློབ་གྲྭ་ཁག་ལ་དེ་ཡིན་པ་ཡིན་ན་ཕལ་ཆེར་འཛིན་གྲྭ་བདུན་པ་བརྒྱད་པ་འདྲ་བོ་ཅིག་ལ་ང་རང་ཚོ་ད་ལྟ་ཅིག་བོད་སློབ་དེབ་ནང་ལ་འདུག་ཨ། འདི་བྱས་ཙང་ངེད་ཀྱིས་འདི་བཤད་མེད། བྱས་ཙང་My Land and My People ངའི་ཡུལ་དང་ངའི་མི་མང་ལབ་ཡས་འདི་ཡིན་ན་1962ལོ་ལ་འདུག་སེ་དེ་བཏོན་གནང་བཞག་རེད་བ། སོ་ད་ལྟ་འདི་Freedom in Exile ལབ་ཡས་འདི་ཕྱག་དེབ་འདི་ཡིན་པ་ཡིན་ན་1991ལོ་ལ་འདི་བྱས་བཞག་རེད་བ། དམིགས་བསལ་གྱི་འདི་དེབ་འདི་ནང་ལོགས་ལ་ད་ངས་ཚང་མ་འདུག་སེ་བཤད་མི་དགོས་བྱས་རེད་བ། སོ་དམིགས་བསལ་གྱི་འདི་དེབ་ནང་ལོགས་ལ་ག་རེ་འདུག་ལབ་པ་ཡིན་ན་གོང་ས་མཆོག་གི་ད་ལྟ་མཛད་རྣམ་རེད་བ། སྔོན་མ་ད་ལྟ་ད་ཅིག་ཆུང་དུས་སྐབས་སུ་ཡིན་ན་རེད། འདིའི་གི་རྗེས་ལ་ད་ད་ལྟ་ཅིག་གསེར་ཁྲི་མངའ་གསོལ་ཞུ་ཡས་དང་། ཨ་ནི་རྒྱ་ནག་བོད་ལ་སླེབས་དུས་མི་འདྲ་འདུག་སེ་ག་འདྲས་ཡོད་མེད་ཅིག་བྱས། ཕྱིས་སུ་བཙན་བྱོལ་ནང་ལ་སླེབས་ནས་ཨ་ནི་གོང་ས་མཆོག་གིས་ད་ལྟ་བར་དུ་སྐུ་ལས་ག་འདྲས་བསྐྱོན་ཡོད་མེད་འདི་ཚང་མ་འདུག་རེད་བ། འདི་གཅིག་བྱས་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཅིག་Freedom in Exile འདི་གི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ད་ཅིག་གོང་ས་མཆོག་རང་མཆོག་གི་རེད་བ། སོ་འདི་ག་ལབ་དགོས་རེད། གཙོ་བོ་ག་རེ་ལབ་ན་ང་རང་ཚོ་གི་ད་ལྟ་ད་ཅིག་དུས་རྒྱུན་ང་རང་ཚོ་Mind and Life Conference ཚོ་ཚོགས་བསྡད་ཀྱི་ཡོད་རེད། Science Meet ཅིག་དྷརྨ་ཚོགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ནང་པ་ངོས་ནས་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་གི་ཚན་རིག་ལ་འདུག་སེ་ད་ཅིག་ལྟ་སྟངས་དང་ལྟ་ཕྱོགས་ག་འདྲ་ཡོད་མེད་ཅིག་བྱས། ཨ་ནི་དེའི་སྒང་ལ་གཉིས་པ་དེ་ག་རེ་འདུག་ལབ་པ་ན་ད་ལྟ་ཅིག་སྔོན་མ་ད་ལྟ་ང་རང་ཚོ་ད་ཅིག་བོད་རང་བཙན་ཤོར་འགྲོ་བྱེད་དུས་ད་ལྟ་ཨ་རི་གི་CIA ཡོད་རེད་བ། ཨ་རིའི་ད་ལྟ་ཅིག་གསང་བ་ལས་ཁུངས་ཀྱི་ད་ང་རང་ཚོའི་ད་ལྟ་ཅིག་ཆུ་བཞི་སྒང་དྲུག་ཡིན་ན་རེད། ད་ཅིག་དེ་བ་འདུག་སེ་ཅིག་མང་པོ་བྱས་རེད་བ། སོ་ནི་ཨ་རི་གི་CIA ལ་སྔོན་མ་ང་ཚོ་ད་འདུག་སེ་བོད་རང་བཙན་ད་ཅིག་དམར་ཤོག་ངོས་ནས་ཡིན་ན་རེད། ཤོར་ཚར་ནས་ད་འདུག་སེ་ལྟ་སྟངས་ག་འདྲ་ཡོད་མེད་ཅིག་བྱས་རེད་བ། ཨ་ནི་འདི་གི་ཕྱག་དེབ་འདི་ནང་ལོགས་ལ་གཙོ་བོ་གལ་ཆེ་ཤོས་ད་ང་རང་གི་རེ་བ་ལ་མི་ཚང་མ་ཀློག་པའི་འདི་ཞེས་རེ་བ་འདྲ་བོ་ཞུས་ཡོད། གཙོ་ཆེ་ཤོས་དེ་ག་རེ་སོང་ཟེར་ལབ་ན་ང་རང་ཚོའི་ད་ཕྱིས་སུ་བཙན་བྱོལ་ནང་སླེབས་ནས་སྐྱབས་བཅོལ་ནང་སླེབས་ནས་གོང་ས་མཆོག་གི་སྐུ་ལས་སྐྱོན་སྟངས་ཤིག་འདུག་ཨ། འདི་ཚང་མ་འདི་ནང་ཡོད་རེད། ཨ་ནི་དམིགས་བསལ་གྱི་འདི་ནང་ལོགས་ལ་ད་ལྟ་ང་རང་ཚོ་གི་ད་ལྟ་ཅིག་historical facts རེད་བ། འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་བཞག་ན་ཅིག་ཆིངས་ཡིག་དོན་ཚན་17དང་། ཨ་ནི་སྔོན་མ་ད་ལྟ་ཅིག་Five Point Agreement དང་། རང་ཅིག་དེ་ཚོ་མང་པོ་སྒང་ལ་ད་ག་ལོ་information ཧ་ལས་པ་མང་པོ་འདུག་རེད་བ། འདི་ཀློག་པ་ཡིན་ན་ངས་ག་རེ་ཡག་པོ་མཐོང་སོང་ལབ་པ་ཡིན་ན། ད་དུས་རྒྱུན་ང་རང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གུས་ཞབས་ཡོད་རེད། ད་ཅིག་བརྩེ་བ་ཡོད་རེད་བ། ཨ་ནི་ཅིག་བཀའ་དྲིན་ཆེན་པོ་ཡིན། ཚང་མས་ཀྱིས་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ན་འདི་དེབ་དེ་ཀློག་པ་དངོས་གནས་སྐུ་ལས་ག་འདྲས་བསྐྱོན་འདུག་འདི་ག་ལ་དམིགས་བསལ་གྱི་ད་ལྟ་ད་ཅིག་སྐུ་ལས་བསྐྱོན་པ་མཉམ་དུ་ར་ང་རང་དེབ་ཀློག་མཁན་ཡིན་ན་དཔེར་ན་བོད་པའི་རྒྱལ་རབས་ཡོད་རེད་བ། ད་ཅིག་དེ་འདྲས་སྒང་ལ་ཡིན་ཡག་པོ་ཤེས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་ཚང་མ་ཀློག་པའི་ངའི་རེ་བ་ཡོད། འོ་འདི་གཅིག་བྱས། ང་རང་གི་ད་དེབ་གཉིས་པ་དེ་ག་རེ་ཡིན་ན་ད་དུས་རྒྱུན་ང་རང་ཚོ་གི་ད་ལྟ་ཅིག་ནང་ཆོས་དང་ཚན་རིག་བར་གྱི་འདུག་ཅིག་འབྲེལ་བ་བྱེད་ཡོད་རེད་བ། ད་དམིགས་བསལ་གྱི་ད་ལྟ་ཅིག་ང་རང་གི་དེབ་དེ་གཉིས་པ་དེ་ང་རང་ཚོ་བོད་པའི་ནང་ལ་ད་ཚན་རིག་གི་སའེན་སི་ཡང་སྙིང་པོ་ཡིན་ན་མ་གཏོགས་གཞན་པ་གཉིས་དེ་ཕྱིར་གློག་བརྙན་དེ་དཀོན་པོ་རུ་མཐོང་སོང་ར། བྱས་ཙང་ངས་འདི་ག་ལ་འདུག་བཤད་དགོས་བསམ་སོང་། ཕྱག་དེབ་འདི་གི་མིང་ལ་ག་རེ་ལབ་པ་ཡིན་ན་ད་ལྟ་Universe in Single Atom ལབ་ཞིག་འདུག་འདི་རེད། ཕྱག་དེབ་འདི་སྔོན་མ་དེ་2005ལོ་ལ་འདུག་ཅིག་བཏོན་གནང་བཞག་རེད་བ། འདི་གི་ཕྱག་དེབ་ཀྱི་ནང་ལོགས་ལ་དམིགས་བསལ་གྱི་བརྗོད་གཞི་ཁག་བཞི་ལྔ་ཞིག་ཡོད་རེད་བ། འདི་ནང་ལ་ད་གཙོ་བོ་ཅིག་ག་རེ་གསུང་གི་ཡོད་ལབ་པ་ཡིན་ན། ད་ལྟ་ཅིག་ང་རང་ཚོ་དུས་རྒྱུན་ཅིག་ད་ཅིག་སའེན་སི་ལབ་ན་མི་འདུག་ད་ཅིག་ཨོ་ཁེ་ནང་ཆོས་ནང་ལབ་ན་མི་འདུག་ད་ཅིག་ཇེ་ནེ་ཊིག་བཤད་དང་ཀོན་ཤེས་ནེ་སི་བཤད་དང་། ཨ་ནི་ཅིག་ཀོ་སི་མོ་ལོ་ཇི་ལབ་ཡོད་ར། ང་རང་ཚོ་བོད་པའི་ཐོག་ནས་ཡིན་པ་ཡིན་ན་ད་ལྟ་ཅིག་སྣང་སྲིད་རིག་པ། འདི་གང་བཤད་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ཆུང་དུས་ཡིན་ན་རེད། ཨ་ནི་ད་ཅིག་ཚན་རིག་ལ་དབྱིངས་ག་འདྲ་སླེབས་མེད་འདི་གང་ལ་དམིགས་བསལ་གྱི་ཤུགས་ཆེན་པོ་བཤད་ཤར་བ། འདི་གང་ལ་ད་ཉིད་ཀྱི་འདུག་སེ་དེ་ཚང་མ་འདུག་སེ་རིམ་པའི་ཐོག་ནས་འདུག་སེ་བཤད་པ་ཡིན་ན། ཨ་ནི་དམིགས་བསལ་གྱི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ཆུང་དུས་ད་ཅིག་ཚན་རིག་ལ་དབྱིངས་སླེབས་འདི། ད་ནི་དམིགས་བསལ་ད་ལྟ་ད་ཅིག་བོད་ནང་ཡོད་དུས་ཨ་ནི་འདིའི་དེབ་ནང་ལོགས་ལ། སྐད་ཆ་ཁ་ཤས་དཔེ་མ་སྲིད་གསལ་པོ་བྲིས་ཡོད་རེད་བ། དཔེ་བཞག་ན་ད་ལྟ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་སྔོན་མ་རྒྱལ་བ་སྐུ་ཕྲེང་13པ་གི་ད་ལྟ་ཅིག་རྒྱང་ཤེལ་ཞིག་འདུག་བ། ཨ་ནི་ཅིག་ད་ཅིག་ཆུང་དུས་བ་ཟེར་ར། ཨ་ནི་འདི་རྒྱང་ཤེལ་འདུག་སེ་འཁྱེར། ཨ་ནི་ཕར་ཚུར་འདུག་སེ་ལྟ་ཡ་ད་ག་ནང་བཞིན་པའི་དམིགས་བསལ་ང་རང་ཚོ་དུས་རྒྱུན་བཤད་བསྡད་ཡ་དེ་ཅིག་ཟླ་བའི་ནང་ལོགས་ལ་ཅིག་རི་བོང་ཡོད་མེད་ལབ་ཡ་ཞིག་འདུག་ཨ་ནི་ཅིག་དེ་ཚོ་ལྟ་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་མ་ཆུང་དུས་བ་ཟེར་ནས་ད་ག་ལ་བ་ད་ཅིག་སོ་སོ་ཡིན་པ་ད་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་ག་ལ་བ་ད་ཅིག་ག་ལ་བ་ད་ཅིག་ཀླད་པ་ཀུ་རི་ཡོ་སི་ཊི་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། འོ་འདི་གང་ལ་ཅིག་གསུངས་ཤག་ཨ་ནི་ཅིག་དུས་ཡུན་ང་རང་ཚོ་གི་གསུང་ཆོས་ནང་གསུངས་སོང་བ་ར། ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆུ་ཚོད་བཟོ་ཡ་དང་མོ་ཊ་འདི་ཅིག་ཨོ་ད་ཅིག་འགྲོ་ཡ་གང་འདྲ་འགྲོ་གི་ཡིན་ན་བསམ་ཡ་དེ་ལ་དཔེ་ད་ཅིག་ཆུང་དུས་ཁོ་རང་ནས་ག་རེ་ད་ཅིག་ཚན་རིག་ལ་དབྱིངས་ལས་ད་འདི་ཚང་མ་ད་ཉིད་ཀྱི་དུ་ཚང་མ་ཞུས་མེད། ག་ཅིག་ན་རྣམ་པ་ཚོ་དེབ་ཀློག་པ་ཡིན་ན་འདི་ལ་ཡ་གོ་ཚུལ་ཡོད་རེད་བ། གཉིས་པ་དེ་དེ་ནང་ལ་ག་རེ་གསུངས་ལབ་ན་ནང་ཆོས་དང་རེད་བ། ཚན་རིག་ཁོ་རང་གཉིས་བར་དུ་ལ་གཅིག་མཚུངས་ག་རེ་ཡོད་མེད་འདི་ག་ལ་དམིགས་བསལ་གྱི་ཤུགས་ཆེན་པོ་ཞེ་པོ་གསུངས་ཤག་དཔེ་བཞག་པ་ཡིན་ན་ད་ང་རང་ཚོ་གི་ད་ལྟ་ཅིག་ནང་ཆོས་ནང་ལོགས་ལ་ཡིན་པ་ཡིན་ན་ག་ལ་ཅིག་རྟག་པ་ཡོད་མ་རེད་ལབ་འདི་ཤུགས་ཆེན་པོ་སྐད་བཤད་ཀྱི་ཡོད་རེད་བ། སའེན་སི་ནང་ལ་ཡིན་པ་ཡིན་ན་དཔེ་ནི་གཉིས་ཆ་ཆ་རྐྱང་འདུག་སེ་སྐད་ཆ་བཤད་ཡོང་གི་རེད། འདི་ག་ལ་འདུག་དམིགས་བསལ་གྱི་འདི་ནང་ལོགས་ད་ལྟ་ཅིག་ཅེབ་ཊར་ཁ་ཤས་འདི་ནང་ལ་ད་ལྟ་དེང་སང་གི་ད་ལྟ་ང་རང་ཚོ་ད་ལྟ་ཅིག་ནང་པའི་གི་ད་ལྟ་ཅིག་སྟོང་པ་ཉིད་ལབ་ཡ་ཅིག་ཨེམ་ཊི་ནེ་སི་དང་ཨེན་ཕི་ཛིག་སི་ནང་ལ་ད་ལྟ་ཀོན་ཊམ་ཕི་ཛིག་སི་ལབ་ཡ་ཅིག་ར། འདིའི་སྒང་ལ་དམིགས་བསལ་གྱི་ག་ལ་དཔེ་ག་ལ་བར་ད་ཅིག་འབྲེལ་དཔེ་མ་སྲིད་ཀྱི་ག་ལ་བར་ད་ཅིག་ཡག་པོ་ཡོད་རེད། ཚང་མ་ཀློག་ཐུབ་པ་ཡིན་ན། དཔེ་གསུམ་པ་དེ་ཡང་ཞུས་པ་ཡིན་ན་ད་ལྟ་The Cosmology and the ཨ་ནི་ག་ལ་བར་Buddhism དེ་རེད་ར། ཨ་ནི་འདི་གི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཅིག་ཀོ་སི་མོ་ལོ་ཇི་ལབ་པ་ཡིན་ན་ང་རང་ད་ལྟ་ཅིག་བོད་ཡིག་ཐོག་ནས་སྣང་སྲིད་རིག་པ་ལབ་ཀྱི་ཡོད་ར། འདིའི་ནང་ལོགས་ལ་དམིགས་བསལ་གྱི་ད་ག་ལབ་དགོས་རེད། འདིའི་ནང་ལོགས་ལ་ད་ལྟ་ཅིག་སེན་ཊེན་སི་ཁ་ཤས་ཤིག་ཞུས་པ་ཡིན་ན་རེད་བ། འདི་ནང་ང་རང་ཚོ་ནང་པ་ཡིན་པ་ཡིན་ན་ཚན་རིག་པ་ཡིན་པ་ཡིན་ན་ང་རང་ཚོའི་འཇིག་རྟེན་བཀོད་པ་པོ་འདི་ང་རང་ཚོ་གཉིས་ཆར་གྱིས་ཁས་ལེན་གྱི་ཡོད་མ་རེད་བ། ད་འདི་ཚང་མ་འདི་བྱུང་ཡས་ཚང་མ་ག་རེ་སོ་སོ་འདུག་ཅེས་ག་ལབ་དགོས་ད་ཅིག་རང་བཞིན་གྱི་རེད་བ། ཅིག་cause and effect བརྟེན་ནས་འདུག་ཅེས་འདི་བྱུང་རེད་ལབ་ཡ་ཅིག་ར། འདི་ག་ལ་དམིགས་བསལ་གྱི་འདི་དཔེ་མ་སྲིད་ཀྱི་གསལ་པོ་འགྲེལ་བཤད་རྒྱག་ཤག་འདི་གི་ནང་ལོགས་ལ་ད་ལྟ་ཅིག་ཡོད་ར། ཅིག་ག་རེ་སྐད་ཆ་བཤད་ན་ང་རང་ཚོ་དུས་རྒྱུན་ད་ལྟ་ཅིག་ཕི་ཛིག་སི་ནང་ལོགས་ལ་ཅིག་བིག་བེང་ག་ཅིག་ད་ལྟ་ཅིག་ཐུགས་ཁྲལ་བཤད་བསྡད་དང་ཨ་ནི་ཅིག་དོན་ཚང་མ་ག་ལ་ཡོད་བ་ཅིག་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་ག་རེ་གསུངས་འདུག་ལབ་པ་ཡིན་ན་ང་རང་ཚོ་ཡི་ད་ལྟ་ཅིག་བིག་བེང་ག་ཅིག་ཐུགས་ཁྲལ་ལས་ལྷག་ཡོད་རེད་ལབ་ཡ་ཅིག་ཡོད་རེད་བ་ཡ། ད་ཅིག་དེ་འདྲས་མང་པོ་གསུངས་ཤག་འདི་གི་དམིགས་བསལ་གྱི་ག་ལ་བར་ད་ཅིག་འདི་ཅེབ་ཊར་འདི་དཔེ་མ་སྲིད་ག་ལ་བར་ཅིག་སྙིང་པོ་དང་དེ་ནས་ཤེས་བྱ་ལེན་དགོས་དེ་ནས་མང་པོ་ཞེ་པོ་ཅིག་འདུག་ར། དེ་ནས་བཞི་པ་དེ་ག་རེ་གང་གསུངས་ཡོད་ལབ་ན་ད་ལྟ་ཅིག་ཀོན་ཤེས་ནེ་སི་རེད་བ། ང་རང་ཚོ་ཡི་ད་ལྟ་ཅིག་རྣམ་ཤེས་ལབ་ཡ་ཅིག་ཡོད་རེད་བ། འདི་དང་ནི་ལ་ཡང་ཅིག་དེ་ལ་ནང་པའི་ཐོག་ནས་ཅིག་འགྲེལ་བཤད་རྒྱག་སྟངས་ག་འདྲ་ཡོད་མེད་དང་ཅིག་ཚན་རིག་པ་ཐོག་ནས་ད་ལྟ་འདུག་ཅིག་འགྲེལ་བཤད་རྒྱག་སྟངས་ག་འདྲ་ཡོད་མེད་འདི་ག་ལ་དཔེ་མ་སྲིད་ག་ལ་བ་ད་དམིགས་བསལ་གྱི་འདི་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་རིག་པ་སའི་ཀོ་ལོ་ཇི་གི་སྦྱང་མཁན་ག་ལ་ད་མང་པོ་འདུག་བ། འོ་ནི་ཅིག་ཁོང་ཚོ་ཀློག་པ་ཡིན་ན་ཧ་ལས་པ་ད་ག་ལ་བ་འདི་ནང་ལ་ག་ལ་བ་ཤེས་བྱ་མང་པོ་ལེན་འདུག་ཨིན་ཕོར་མེ་ཤན་མང་པོ་ལེན་འདུག་རེད་བ། དེ་ནས་ལྔ་པ་དེ་ག་ལ་ག་ལ་ན་ཅིག་ཇེ་ནེ་ཊིག་དང་རེད་བ། དུས་རྒྱུན་ང་རང་ཚོ་ད་ལྟ་ཅིག་སའེན་སི་ནང་ལོགས་ལ་ཇེ་ནེ་ཊིག་ལབ་ཡ་ཅིག་ཡོད་རེད་བ། འདི་དང་ཨ་ནི་ཅིག་ནང་ཆོས་བར་ལ་ཡང་འདུག་ཅེས་འབྲེལ་བ་ག་འདྲ་ཡོད་མེད་ལབ་ཡ་ཅིག་འདུག་བ། འདི་གི་སྒང་ལ་དམིགས་བསལ་གྱི་ད་ལྟ་དཔེ་མ་སྲིད་འདུག་ཅེས་གསུངས་བཞག་རེད་བ། ཡིན་ན་ཡང་ག་ལ་བར་དུས་རྒྱུན་ང་རང་ཚོ་ད་ལྟ་ཅིག་སའེན་སི་ནང་ལོགས་ལ་ད་ལྟ་ཀོ་ལིང་ལབ་ཡ་ཅིག་ཡོད་མ་རེད། ཅིག་སེམས་ཅན་ཅིག་ག་ཅིག་སེལ་དེ་ག་རེ་ཡིན་པ་ཡིན་ད་འདུག་ཅིག་ལས་འདི་ཇིན་སི་དེ་ང་རང་ཅེན་ཇི་བྱས་ནས་ཡང་ཅིག་སེམས་ཅན་གསར་པ་བཟོ་ཡ་དེ་འདྲ་ཡིན་ན་རེད། ད་ཅིག་ང་རང་འདི་ཅིག་བཟོ་ཡ་ཞིག་འདུག་བ། འདིའི་སྒང་ལ་ཀུན་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་ག་རེ་གསུངས་བཞག་ལབ་པ་ཡིན་ན། གལ་སྲིད་མི་དེ་འདི་ག་ཅིག་བཟོས་ནས་མོ་ཌི་ཕའི་བྱས་ནས་ དམིགས་ཡུལ་དེ་བཟང་པོ་ཡིན་པ་ཡིན་ན་འདི་ལ་འདུག་བསྔགས་བརྗོད་ཡོད་ལབ་ནས་གསུངས་ཤག་འདི་ག་ལ་དམིགས་བསལ་གྱི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཡོད་རེད་བ། ད་ལྟ་ཅིག་ག་ལ་འོ་ཇེ་ནེ་ཊིག་སྒང་ལ་ག་རེ་ཟེར། སྔོན་མ་ཡིན་པ་ཡིན་ན་ཨ་རི་ལ་མི་འདུག་ཇིན་སི་སྒང་ལ་འཛམ་གླིང་ནང་ལོགས་ནས་ད་ཅིག་པྲོ་ཇེཀ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཅེས་ཁོང་ཚོས་ཅིག་ལས་འགུལ་སྤེལ་འདུག་འདི་ལ་ཅིག་བསྔགས་བརྗོད་ཡོད་དང་། འདི་ལ་ད་དུང་མི་འདུག་འདི་ལས་ལྷག་ད་དུང་འདུག་ཅེས་ག་རེ་ཚད་ཐུབ་ཡོད་མེད། ད་འདི་སྒང་ལ་ག་ལ་འོ་ད་ཨིན་ཌི་ཊེལ་ད་ཅིག་ཚང་མ་ཡོད་རེད། ག་ཅན་ད་ངེད་ཀྱིས་འདུག་ཅེས་མ་ཚང་མ་ཞུས་བསྡད་པ་ཡིན་ན་ཡང་འདུག་ཅེས་བརྙན་ཐུང་འདི་མ་རིང་པོ་ཆགས་འགྲོ་འདུག་བྱས་ཙང་ངེད་ཀྱིས་འདི་ག་སྒང་ལ་བཞག་དགོས་བསམ་སོང་། འོ་ལགས་སོ། ད་ལྟ་ཕྱག་དེབ་གསུམ་པ་དེ་སྒང་ལ་སྐད་བཤད་པ་ཡིན་ན་རོ། ད་ལྟ་འདི་རེད། ད་ལྟ་ཕྱག་དེབ་ཀྱི་མིང་ལ་ད་ལྟ་ཅིག་Emotional Awareness རོ། འདི་ཡིན་པ་ཡིན་ན་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་དང་འཛམ་གླིང་ནང་ལོགས་ལ་ད་ལྟ་ཅིག་སེམས་ཁམས་རིག་པ་མཁས་པ་སའི་ཀོ་ལོ་ཇིསི་ད་ལྟ་ཅིག་པོལ་ཨེག་མེན། ཨ་ནི་ཅིག་ཁོང་རྣམ་པ་གཉིས་ཀྱིས་ད་ལྟ་ང་རང་ཚོ་ད་ལྟ་ཅིག་ཧུ་མེན་ཨི་མོ་ཤན་ཡོད་རེད་བ། ད་ཅིག་མི་ད་ཅིག་ཚོར་བ་ལབ་ན་མི་འདུག་ཨ་ནི་འདིའི་སྒང་ལ་ཚན་རིག་ཐོག་ནས་ཡིན་ན་རེད། ད་ལྟ་ཅིག་ཝེསི་ཊརན་སའི་ཀོ་ལོ་ཇི་གི་ལྟ་སྟངས་ག་འདྲ་ཡོད་མེད་ཡིན་ན་རེད། ང་རང་ཚོ་ད་ལྟ་ཅིག་ནང་པའི་གཞུང་ནང་ལོགས་ད་ལྟ་ཅིག་སེམས་ཁམས་ཡིན་ན་རེད། ད་མི་གི་ཧུ་མེན་ཅིག་ཨི་མོ་ཤན་སྒང་ལ་མི་འདུག་འདུག་ཅེས་ལྟ་སྟངས་ག་འདྲ་ཡོད་མེད་འདིའི་སྒང་ལ་དཔེ་མ་སྲིད་ཀྱི་འདུག་ཅེས་ཌི་ཊེལ་གསུངས་ཡོད་རེད། འདིའི་གི་ཕྱག་དེབ་འདི་ཡིན་པ་ནི་ང་རང་སྒེར་ཡིན་ན་རེད། སྔོན་མ་ང་རང་གི་ད་ལྟ་ཅིག་སློབ་སྦྱོང་སྦྱང་ཡག་གི་བརྒྱུད་རིམ་འདི་ལ་ནི་དཔེ་མ་སྲིད་ཀྱི་འདུག་ཅེས་ཕན་ཐོགས་ཟེར་བ། འདི་ཡི་ནང་ལོགས་ལ་ད་ལྟ་མི་ཅེབ་ཊར་ཁ་ཤས་ཤིག་ག་རེ་གསུངས་ཡོད་ལབ་ན། ད་ལྟ་ང་རང་ད་ལྟ་ནང་པའི་ག་ཅིག་ད་ལྟ་ང་ཚོ་ད་ལྟ་ད་ཅིག་སྒོམ་རྒྱག་ཡས་ཅིག་ཡོད་ར། མེ་ཌི་ཊེ་ཤན་འདི་གི་མིང་དེ་ད་ལྟ་ད་མི་སེམས་ཁམས་ནད་པ་ད་ལྟ་ད་ཅིག་སའི་ཀོ་ལོ་ཇི་ཀལ་ཌིས་ཨོར་ཌར་དེ་ཚོ་ལ་ཅིག་ཕན་ག་འདྲས་ཕན་གྱི་ཡོད་མེད་དང་། ད་ཅིག་དེ་འདྲས་སྒང་ལ་ད་ཅིག་ཨིན་ཕོར་མེ་ཤན་ཌི་ཊེལ་ཞེ་པོ་ཅིག་ཡོད་རེད་རོ། ཨ་ནི་དམིགས་བསལ་གྱི་ཡིན་པ་ཡིན་ད་ལྟ་ཅིག་པོལ་ཨེག་མེན་ཁོ་རང་ཡིན་པ་ཡིན་ན་ཧུ་མེན་ཨི་མོ་ཤན་སྒང་ལ་རེད་རོ། ད་ཅིག་མི་གི་ད་ཚོར་བ་དེ་ཨི་མོ་ཤན་སྒང་ལ་ད་མཁས་པ་ཞེ་པོ་རེད། འོ་འདི་བྱས་ཙང་དམིགས་བསལ་གྱི་འདི་དེབ་དེ་ད་མི་ཚང་མས་ཀྱིས་ཀློག་པ་ཡིན་ན་སོ་སོ་སྒེར་ལ་དུས་རྒྱུན་འདུག་ཅེས་ད་སོ་སོ་འདུག་ཅེས་དཀའ་ངལ་འཕྲད་དུས་ཨ་ནི་འདི་གི་དེབ་བརྒྱུད་ནས་ག་ལ་བར་ད་སོ་སོ་གི་ཅིག་ཕན་ཐོགས་རེད་བསམ་གྱི་འདུག་ར། འོ་འདི་བྱས་ཙང་འདི་དེབ་འདི་དམིགས་བསལ་གྱི་ག་ལ་བར་ད་སོ་སོ་ན་སོ་སོ་ཉོས་ནས་ད་ཅིག་ནང་ལ་བཞག་དགོས་ཡ་ཅིག་ད་རེད། ཨ་ནི་དམིགས་བསལ་ང་རང་ད་དེབ་བཞི་པ་དེ་ག་རེ་ཡིན་ལབ་པ་ཡིན་ན། The Leader's Way རེད་བ། སོ་འདི་གི་ཕྱག་དེབ་འདི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་དང་འཛམ་གླིང་ནང་ལོགས་ནས་ད་ལྟ་ཅིག་Business Management Consultant རེད་བ། ལོ་རེན། ཁོང་རྣམ་པ་གཉིས་ཀྱིས་ད་ལྟ་ཅིག་ཚོང་གི་འགྲོ་སྟངས་དང་ནི་ད་ལྟ་ཅིག་ད་ལྟ་ག་ལ་བར་དུ་ཚོང་གི་སྤྱི་ཚོགས་ཅིག་གི་ནང་ལ་བི་ཛི་ནེ་སི་ཅིག་ཝོལ་ཅིག་ནང་ལོགས་ལ་མི་དེ་ཚོ་གིས་ད་ག་དཀའ་ངལ་འཕྲད་པ་ཡིན་ན་ག་འདྲས་དེ་ནས་འདུག་ཅེས་སེལ་ཐབས་བྱེད་ཀྱི་ཡོད་མེད་དང་། ང་རང་ཚོ་གི་ད་ལྟ་ད་ཅིག་ཚོང་དང་ཅིག་དེ་འདྲའི་སྒང་ལ་གལ་ཆེ་ཤོས་དེ་ད་ལྟ་ཅིག་ཐག་གཅོད་དང་ཌི་སི་ཤན་མེ་ཀིང་དེ་ད་ཅིག་གནད་འགག་ཆེ་ཤོས་གལ་ཆེ་ཤོས་ཟེར་བ། ཨ་ནི་ཅིག་འདི་གི་དུས་ཚོད་སྐབས་སུ་མི་འདི་ང་རང་ཚོ་གི་ད་ལྟ་ཅིག་བསམ་བློ་འཁྱེར་སོ་དང་འདི་སྒང་ལ་དཔེ་མ་སྲིད་ཀྱི་ག་ལ་བ་ད་ཨིན་ཕོར་མེ་ཤན་མང་པོ་ཞེ་པོ་གསུངས་བཞག་རེད་བ། ཅིག་འདི་བྱས་ཙང་ཡིན་ན་ང་འདུག་སེ་ཚང་མ་ཞུ་ཡ་མེད། ག་ཅི་ལབ་ན་ད་རྣམ་པ་ཚོ་སོ་སོ་ཀློག་པ་ཡིན་ན་ཡག་གོ་ཚུལ་ཡོད་རེད་བ། འདི་གཅིག་བྱས། དམིགས་བསལ་དེང་སང་ང་རང་ད་ལྟ་འདི་དེབ་འདི་བོད་པ་གཞོན་སྐྱེས་འདི་ཚོ་ཀློག་པ་ནི་ག་ལ་བ་འདི་ལས་འདི་ཕན་མང་ཐོགས་ས་རེད་བསམ་གྱི་འདུག་དཔེ་བཞག་ན་ང་རང་ཟིན་པ་ཡིན་ན་ད་དེང་སང་བོད་པའི་གཞོན་སྐྱེས་ནང་ལོགས་ལ་ད་ལྟ་ཨོན་ཊར་པི་རི་ནར་མང་པོ་ཞེ་པོ་ཅིག་ཡོད་རེད། ཚོང་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ནང་ཚོང་སྒང་ལ་སློབ་སྦྱོང་ཡིན་མང་པོ་ཞེ་པོ་ཅིག་དང་། BBA ཡིན་ན་MBA། བི་ཀོམ། དེ་འདྲའི་གང་སྦྱང་མཁན་མང་པོ་ཡོད། དེ་ཚོ་ཕྲུ་གུ་དེ་ཚོ་ཡང་སོ་སོ་དུས་ཡུན་ད་ལྟ་ད་ཅིག་སོ་སོ་སློབ་སྦྱོང་བྱེད་པ་མཉམ་དུ་དེ་ཚོ་ཕྱག་དེབ་དེ་ཚོ་ཀློག་པ་ཡིན་ན་ཨ་ནི་དཔེ་མ་སྲིད་འདུག་ཅེས་ཕན་ཐོགས་ས་རེད་བ། འོ་འདི་ཆ་དུས་མི་དེ་ད་ལྟ་དམིགས་བསལ་གྱི་འདི་ནང་ལོགས་ད་ལྟ་ཅིག་ཉིད་ཀྱི་ད་ལྟ་ཅིག་ད་ཅིག་ཚིག་ཁ་ཤས་ཚུར་བཏོན་བཞག་ཡོད་རེད་བ། ད་ལྟ་དམིགས་བསལ་གྱི་ང་རང་ད་ནང་ཆོས་དང་ཨ་ནི་ད་ལྟ་ཅིག་ཚོང་གི་འགྲོ་སྟངས་རེད་བ། ད་ད་ལྟ་ཅིག་ང་རང་ད་ལྟ་ཅིག་MBA ནང་ལོགས་དུས་རྒྱུན་ཅིག་སྦྱངས་བསྡད་ཡོད་ར། ཁོ་རང་གཉིས་བར་དུ་ལ་ད་ལྟ་ཅིག་གཅིག་མཚུངས་གསུམ་ཞིག་བཏོན་བཞག་ད་ཡོད་ར། ད་ཅིག་ག་རེ་ག་རེ་གཅིག་པ་ཡོད་མེད་ཅིག་འདུག་ཅིག་དང་པོ་དེ་ལ་ང་རང་ཚོ་ནང་ཆོས་ཡིན་པ་ཡིན་ན་རེད། ཨ་ནི་ཅིག་ཚོང་གི་འགྲོ་སྟངས་ནང་ལོགས་ལ་ང་རང་ཚོ་ག་ལ་ན་རེ་ཤ་ནལ་ཌི་སི་ཤན་མེ་ཀིང་དེ་གལ་ཆེ་ཤོས་བརྩི་གི་རེད་བ། དེའི་སྒང་ལ་དམིགས་བསལ་གྱི་ད་ལྟ་ཅིག་མང་པོ་གསུངས་ཤག་གཉིས་པ་དེ་ག་ལ་ན་the effective action རེད་བ། ཐག་གཅོད་ཚར་ནས་འདི་མི་འདི་ལག་ལེན་ག་འདྲ་བསྟར་དགོས་མེད་དེ་ང་རང་ད་ལྟ་ད་ཅིག་ནང་ཆོས་ནང་ལོགས་ལ་དུས་རྒྱུན་ང་རང་ཚོ་ཅིག་ཚང་མ་ཡོད་རེད། འདི་དམིགས་བསལ་གྱི་ད་ལྟ་ཅིག་ད་ལྟ་ཅིག་MBA སྦྱང་བ་ན་ཧ་གོ་ར། རྣམ་པ་ཚོ་གི་དུས་ཚང་མ་ཅིག་བྱེད་རོགས། འདི་གསུམ་པ་དེ་ལ་ང་རང་ཚོ་གི་དུས་རྒྱུན་ད་ལྟ་ཅིག་ནང་ཆོས་ནང་ལ་ད་ཅིག་རྟེན་འབྲེལ་ལབ་ཅིག་ཡོད་ར། རྟེན་འབྲེལ་རེད་བ། དེའི་ནང་བཞིན་མིན་ད་ལྟ་ཅིག་ཚོང་ཐོག་ནས་སྐད་བཤད་པ་ཡིན་ན་ད་ག་རེ་ད་Age of the Globalization རེད་བ། འཛམ་གླིང་འདི་གོ་ལ་གཅིག་གྱུར་རེད་ལབ་ཡས་དང་། རྒྱལ་ཁབ་ཅིག་གི་ཡིན་ན་རེད། སོ་སོ་སྒེར་གྱི་ཚོང་ཅིག་མི་གཞན་པ་ལ་བརྟེན་བསྡད་རེད་ལ། འདི་སྒང་ལ་དམིགས་བསལ་གྱི་དཔེ་མ་སྲིད་ཤུགས་ཆེན་པོ་གསུངས་ཤག་དེ་ནས་བཞི་པ་དེ་ག་ཅི་ལ་ང་རང་ཚོ་གི་འཛམ་གླིང་ནང་ད་དེང་སང་economic crisis མང་པོ་ཞེ་པོ་བྱུང་གི་ཡོད་རེད་བ། ད་སྔོན་མ་ནས་བྱུང་ཡོད་རེད། ད་དེང་སང་འགྲོ་བསྡད་ར། འདིའི་གི་དུས་ཚོད་སྐབས་སུ་མི་འདུག་ད་ལྟ་ད་ཅིག་ཐག་ག་རེ་གཅོད་དགོས་ཡོད་མེད་དང་། དེ་ཚོ་ཅིག་མ་ཡོང་ཆེད་དུ་མི་འདུག་ཨ་ནི་ད་དེ་ཚོ་ཡོང་ཚར་བའི་རྗེས་ལ་ཨ་ནི་ཅིག་གལ་ཆེ་ཤོས་ད་ཅིག་མི་དེ་ཚོ་གི་ད་ཅིག་ད་སེམས་ཁམས་ནས་རེད་བ། སོ་དེ་ཚོ་མི་འདུག་ཅིག་ག་འདྲས་འདུག་ཞེས་ད་ག་ལ་བར་ད་ཅིག་མེ་ནེཇ་བྱེད་དགོས་ཡོད་མེད་ད་འདི་ག་ལ་དམིགས་བསལ་མང་པོ་དཔེ་གསུངས་ཡོད་རེད་བ། འདི་ག་ལ་གཙོ་བོ་ཆེ་ཤོས་གོང་ས་མཆོག་གིས་ཅིག་ག་རེ་གསུངས་ཤག་ལབ་པ་ཡིན་ན། ཚོང་ག་རེ་བརྒྱབ་པ་ཡིན་ན་ད། ད་ལྟ་ད་གལ་སྲིད་དབྱིན་ཇི་ནས་ཞུས་པ་ཡིན་ན་ethical business རེད་བ། ཅིག་བཟང་སྤྱོད་ཐོག་ནས་ད་ལྟ་ད་ཅིག་ཚོང་རྒྱག་ཡས་དང་ཅིག་ཁེ་བཟང་ཟ་ཡས་ད་འདི་དམིགས་བསལ་ང་རང་ད་ལྟ་ཅིག་ད་ཅིག་དམིགས་བསལ་གྱི་དེང་སང་གི་ཅིག་BBA་ཡིན་ན་རེད། MBA་གི་སློབ་ཚན་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ད་ཅིག་business ethics ལབ་ནི་འདིའི་སློབ་ཚན་ཡོད་རེད་བ། ཅིག་དེ་འདྲའི་སྒང་ལ་མང་པོ་ཞེ་པོ་ཅིག་གསུངས་ཤག་བྱས་ཙང་ངས་དམིགས་བསལ་གྱི་ངས་འདིའི་དེབ་འདི་ད་ག་ལ་བ་རྣམ་པ་ཚོས། དམིགས་བསལ་ཚོང་ཁང་སྦྱང་མཁན་ཡིན་ན་རེད། གཞོན་སྐྱེས་དེ་ཚོ་ཀློག་ཐུབ་པ་ཡིན་ན་དཔེ་མ་སྲིད་འདུག་སེ་ཕན་ཐོགས་རེད་བསམ་གྱི་འདུག་ད་ངེད་ཀྱིས་ད་ལྟ་ཅིག་སྒང་ལ་ད་ལྟ་ཅིག་དེབ་བཞི་ཞུས་ཡིན་པ། The Freedom in Exile, The Universe in Single Item, and The Emotional Awareness, and The Leader's Way. ཨ་ནི་རྣམ་པ་ཚོ་འདི་ག་ལ་མཉེས་པོ་བྱུང་སྨོན་ལམ་ཡོད། ཨ་ནི་ང་རང་གི་འཆར་གཞི་ལ་ད་དང་པོ་ད་ཅིག་ག་ལ་བར་འདི་ཌི་ཊེལ་བཤད་དགོས་བསམ་སོང་། ཡིན་ནའི་ག་ལ་བར་ད་ཡང་ཅིག་ག་ལ་བར་འདི་བརྙན་ཐུང་འདི་རིང་པོ་ཆགས་འགྲོ་གི་རེད། འདི་མཉམ་དུ་ཡིན་པ་ཡིན་ན་ཡང་ག་ལ་བར་རྣམ་པ་ཚོ་སོ་སོ་ག་ལ་བར་ཀློག་པ་ཡིན་ན་ཡག་གོ་ཚུལ་རེད་བ། འོ་འདི་ཆེད་དུ་ག་ལ་བར་ད་ངེད་ཀྱིས་ག་ལ་བར་རེད། ཨ་ནི་སྒང་ལ་ཞུ་གི་ཕྱག་དེབ་ཚང་མ་ངེད་ཀྱིས་འདུག་སེ་རྐང་ཚོ་ཐུང་ཐུང་འདུག་སེ་བཤད་ཡིན་པ། ཡ་འདི་གཅིག་བྱས། ཨ་ནི་ང་རང་གི་ད་ལྟ་ཅིག་རེ་བ་ལ་རེད་བ། དམིགས་བསལ་གྱི་ད་ལྟ་ཅིག་བོད་པའི་ཕ་མ་དེ་ཚོ་ངས་ག་རེ་བ་རྒྱབ་ཡོད་ལབ་ན། སོ་སོ་གི་སྤུ་གུ་གི་སྐྱེས་སྐར་ཡིན་ན་རེད། སོ་སོ་གི་སྤུ་གུ་ཡང་ད་ཅིག་དུས་ཚོད་བཟང་པོ་དེ་འདྲས་ལ་ཨ་ནི་ཅིག་གོང་ས་མཆོག་གི་ཕྱག་དེབ་དེ་འདྲས་འདུག་ཅིག་རྙིང་པ་ཉོས། རྙིང་པ་ཉོས་ནས་འདུག་སེ་སྤྲད་པ་ཡིན་ན་དཔེ་མ་སྲིད་འདུག་སེ་ཕན་ཐོགས་རེད་བསམ་གྱི་འདུག་ར། འོ་དེ་ག་ཅི་ན་ད་དམིགས་བསལ་གྱི་ད་ལྟ་ཅིག་གོང་ས་མཆོག་གི་ཕྱག་དེབ་དེ་ཚོ་ཡིན་པ་ཡིན་ན་ག་ལ་བར་ད་གོང་ཆེན་པོ་ཞེ་པོ་དེ་འདྲས་མ་རེད། ད་ཅིག་དེབ་ཁང་ཁ་ཤས་ཤིག་མ་གཏོགས་གཞན་པ་མང་ཆེ་འདུག་ད་ལྟ་ཅིག་སྒོར་མོ་300་དང་500་བར་ལ་རེད། དེ་བྱས་ཙང་དེ་འདྲས་ག་ལ་བར་ཉོ་ཐུབ་པ་ཡིན་ན་ཅིག་བྱས། དམིགས་བསལ་གྱི་ད་ང་རང་ཅིག་གཞོན་སྐྱེས་ནང་ལོགས་ལ་ཡིན་པ་ཡིན་ད་ང་རང་ད་མང་ཆེ་རུ་འདུག་སེ་ཤེས་ཡོན་ཡོད་རྒྱུ་རེད་བ། ནི་ཅིག་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་དེབ་ག་ལ་བར་སོ་སོ་གི་ཟླ་བ་གླ་ཆ་ནས་འདུག་དེབ་ཉོས་རེད་བ། ནི་སོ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 ་གི་ཡང་ཅིག་ག་ལ་བར་ནང་ལ་book shelf འདྲ་བོ་ཅིག་ལ་དེ་འདྲ་བཞག་ཐུབ་པ་ཡིན་ན་ནི་དཔེ་མ་སྲིད་ག་ལ་བར་སོ་སོ་ཡིན་ན་རེད། ནི་མ་འོངས་པ་ཡི་སོ་སོ་གི་འདི་དེབ་བཞག་རྒྱུ་དེ་ད་ལྟ་ཅིག་ག་ལ་བར་ད་སོ་སོ་གི་སྤུ་གུ་ཡིན་ན་རེད། ནང་མི་གྲོགས་པོ་དེ་ཚོ་ལ་ཅིག་ཕན་འགྲོ་ར་ར། འོ་འདི་བྱས་ཙང་ངས་འདི་ཅིག་བྱས་ར། ནི་ཡང་ཅིག་ད་ལྟ་ཅིག་ཡང་ཅིག་རྣམ་པ་ཚོ་ལ་ད་ལྟ་ཅིག་ང་རང་གི་སོ་སོ་ཅིག་ནང་གི་དཔེ་མཛོད་ནང་ལོགས་ལ་ཡོད་རྒྱུ། ང་རང་གི་book shelf ལ་ཡོད་རྒྱུ་གི་གོང་ས་མཆོག་གི་ཕྱག་དེབ་ཁ་ཅིག་ལི་སི་ཊི་དེ་དགོས་ཡོད་པ་ཡིན་ན། ད་ལྟ་ཅིག་བརྙན་ཐུང་འདི་ག་ཅིག་འོག་གི་description གི་ནང་ལོགས་ཉིད་དུ་ཞེས་བཞག་གོ་ལ་ནི་ཞུ་ཡ་ཡིན། ཨ་ནི་ཅིག་མཐའ་མ་དེ་ལ་ནི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་གོང་ས་མཆོག་སྐུ་ཚེ་ཨ་ནི་རིང་ལ་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ཐུགས་རྗེ་གནང་།